བསྟན་འཛིན་ཉི་སྐྱིད་དང་བསྟན་འཛིན་དཀར་གསལ་དགེ་ལགས་གཉིས་ཡོད་ཨ། ཁོ་གཉིས་གཅིག་དེ་གི་དེ་པར་དེ་བཏང་མི་འདུག་ཨོ་ཡ་ཡ། ད་ང་ཚོ་སློབ་ཚན་ཡིན་ད། ལགས། ད་དེ་རིང་ང་ཚོ་སློབ་ཚན་བཞི་པ་རེད། རེད་བ། འཛིན་གྲྭ་བཞི་པའི་གི་སློབ་ཚན་བཞི་པ་སླེབས་ཡོད་རེད། ད་རྒྱུན་འཇུག་བྱ་ཚིག་གི་ཞེ་ས་ཟེར། རྒྱུན་འཇུག་ཟེར་དུས་དུས་རྒྱུན་དུ་ལ་ཡ་བེད་སྤྱོད་བཏང་ཡག་བྱ་ཚིག་ཟེར་དུས་ལ་ག་རེ་ཟེར་བ་རེད། འགུལ་སྐྱོད་བཏང་ཡག་གི་ཚིག་དེ་ཚོ་ལ་བྱ་ཚིག་ལབ་དགོས་ར། རེད་མ་རེད། རེད། རེད། འགུལ་སྐྱོད་བཏང་ཡག་གི་ཚིག་དེ་ཚོ་བྱ་ཚིག་ལབ་དགོས་ར་བ། རེད་མ་རེད། རེད་རྒན་ལགས། རི་བོང་ལབ་ན་བྱ་ཚིག་རེད་དམ་མ་རེད། མ་རེད། མ་རེད། རི་བོང་ལབ་ན་བྱ་ཚིག་མ་རེད་བ། མ་རེད། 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 ཨ་ནི། བསྟན་འཛིན་བཟང་པོ་ལགས། མགོ་ལབ་ན་བྱ་ཚིག་རེད་དམ་མ་རེད། བསྟན་འཛིན་བཟང་པོ། ལགས། མིའི་མགོ་ལབ་ན་བྱ་ཚིག་རེད་དམ་མ་རེད། མིའི་སྣ་ཧུག་ལབ་ན་བྱ་ཚིག་ཡིན་གྱི་ད། བྱ་ཚིག་མ་རེད། བྱ་ཚིག་མིན་པའི་རྒྱུ་མཚན་ག་རེ་རེད། ཡ། ངས་འདི་ནས་མར་ཞུ་གི་ཡིན་ད། ཁྱོད་ཚོ་ཡག་པོ་བྱས་ཏེ་ཡ། བྱ་ཚིག་ཟེར་འདུག་ཨ། ལགས། བྱ་ཚིག་ཟེར་ན་འགུལ་སྐྱོད་བཏང་པའི་ཚིག་འགུལ་སྐྱོད་བཏང་པའི་ཚིག་ཟེར་དུས་ག་འདྲས་ཅིག་དགོས་རེད་ཟེར་ན། རེད་བ། ཟ། ཁ་ལག་ཟ་ཟེར་ཡ་འདྲ་ཟ། ཆུ་བཏུང་ཟེར་གི་བཏུང་། ཆུ་བཏུང་དུས་འགུལ་སྐྱོད་བཏང་དགོས་རེད་དགོས་མ་རེད། དགོས་རེད། འགུལ་སྐྱོད་བཏང་དགོས་རེད། དགོས་རེད་བ། འགུལ་སྐྱོད་བཏང་དགོས་རེད། ཨ་ནི་འགྲོ་ཟེར་ཡ་དེ། འགྲོ་དུས་འགུལ་སྐྱོད་བཏང་དགོས་རེད་དགོས་མ་རེད། ཡང་མིན་ན་རྐང་པ་འགུལ་སྐྱོད་བཏང་དགོས་རེད། ཡང་མིན་ན་གཟུགས་པོ་འགུལ་སྐྱོད་ཅིག་མ་བཏང་ལ་ཁྱོན་ནས་ཡོད་མ་རེད་བ། འགུལ་སྐྱོད་བཏང་ཡ་གི་ཚིག་རེད་དེ། འགྲོ། ཉལ། ཨ་ནི་སོང་། རེད་བ། ལགས། ལས་འགན་སྒྲུབ་ཟེར་ཡ་འདྲ་ད། འོ་དེ་ཚོ་ཆ་ཚང་ག་རེ་རེད། བྱ་ཚིག་རེད། ད་ད་ལྟ་ག་རེ་རེད། རྒྱུན་འཇུག་བྱ་ཚིག་གི་ཞེ་ས། དུས་རྒྱུན་དུ་ལ་ཡ་བེད་སྤྱོད་བཏང་ཡག་གི། ཨ་ནི། འགུལ་སྐྱོད་བཏང་ཡག་གི་ཚིག་གི་སྒོ་ནས་ཞེ་ས་རྒྱག་ཡག་ད་འདིའི་ནང་ལ་ཡ། རྒྱུན་འཇུག་བྱ་ཚིག་འདི་ལ། བྱ་ཚིག་ག་རེ་རེད་ཟེར་ན་དཔེ་ཆ་ཀློག་ཟེར་དེ་བྱ་ཚིག་རེད་བ། རེད་མ་རེད། བྱ་ཚིག་རེད་རྒན་ལགས། དཔེ་ཆ་ཀློག་དུས་ལ། འགུལ་སྐྱོད་བཏང་དགོས་ར། མིག་འགུལ་སྐྱོད་བཏང་དགོས་རེད། ཨ་ནི་ལག་པ་ཚོ་འགུལ་སྐྱོད་བཏང་དགོས་རེད། ག་རེ་ཡིན་ན་མིན་ན་འགུལ་སྐྱོད་ཅིག་མ་བཏང་ལ་དཔེ་ཆ་ཀློག་འདོད་ཡ་ཡོད་མ་རེད་བ། ཀློག་ཐུབ་ཡོད་མ་རེད་རྒན་ལགས། ཁ་འགུལ་སྐྱོད་བཏང་དགོས་རེད། དེ་མ་བཏང་ན་ཡོད་མ་རེད། འོ་གཅིག་བྱས། དེ་ནས་ཡི་གེ་བྲིས་ཟེར་ཡ་དེ་འགུལ་སྐྱོད་བཏང་དགོས་རེད། མཛུབ་གུ་གཅིག་ཁྱོན་ནས་འགུལ་སྐྱོད་མ་བཏང་ལས། ཡི་གེ་བྲིས་ཡ་དེ་དཀའ་ལས་ཁག་པོ་རེད། ད་ཡིན་ན་དེང་སང་འཕྲུལ་ཆས་ཡར་རྒྱས་སོང་དུས་ཡང་ཁ་གིས་བཤད་དུས་བས་ཀློག་ནས་བྲིས་ཡ་དེ་འདྲས་ཡོང་སྲིད་ཀྱི་རེད། ཡིན་ན་ག་རེ་འགུལ་སྐྱོད་བཏང་དགོས་རེད། དེའི་གནས་སྐབས་ལ་ཁ་འགུལ་སྐྱོད་བཏང་དགོས་རེད། ག་རེ་ཡིན་ན་མིན་ན་ཅིག་འགུལ་སྐྱོད་མ་བཏང་ལ་ཡི་གེ་བྲིས་ཡ་ཡོད་མ་རེད། ཡི་གེ་བྲིས་ཟེར་ཡ་དེ་བྱ་ཚིག་རེད། སྐྱེལ་མ་བྱེད་ཟེར་དུས་སྐྱེལ་མ་བྱེད་ཟེར་དུས། ཕར་སྐྱེལ་བའི་དོན་དག་རེད། སོ་སོ་ནང་ལ་ཡ་མགྲོན་པོ་གཅིག་སླེབས་ཡོང་གི་ཡོད་ན། མགྲོན་པོ་གཅིག་སླེབས་ན་ནང་ལ་ཡ་མགྲོན་པོ་གཅིག་སླེབས་ན། ཨ་ནི་སྒོ་ཕར་དུ་སྐྱེལ་གི་ཡོད་ར་སྐྱེལ་གི་ཡོད་ར་ཡོད་མ་རེད། སྐྱེལ་གི་ཡོད་རེད། ཡོད་རེད། ད་ཁྱེད་རང་རྒྱུགས་ཟེར་སྒོ་དེ་རྒྱག་བཞག་བཞག་མ་རེད་བ། ཕར་ཚུར་སྐྱེལ་གི་རེད་བ། དེ་ལ་ཡ་སྐྱེལ་མ་ཞུས་ལབ་རེད། སྐྱེལ་ཟེར་དུས་ཕེབས་སྐྱེལ་ཞུས་པ་དོན་དག་རེད། དེ་རེད། དཔེར་ན་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་དུས་ཨ་མས་ཀྱིས་སྐྱེལ་གི་ཡོད་རེད་བ། ཕར་སྐྱེལ་གི་ཚུར་བསུ་ཕར་སྐྱེལ་བྱེད་དགོས་རེད་བ། ཕར་སྐྱེལ་དུས་ལ་ཡ། འགུལ་སྐྱོད་བཏང་ནས་སྐྱེལ་དགོས་མ་གཏོགས་ཀྱི་འགུལ་སྐྱོད་ཁྱོན་ནས་མ་བཏང་སྤུ་གུ་སློབ་གྲྭ་རྐྱང་བཏང་ཡ་ཡོད་མ་རེད་བ། སྐྱེལ་ཡ་ཡོད་མ་རེད་བ། འོ་དེ་རེད། འདི་བྱ་ཚིག་རེད། མནའ་སྐྱེལ་ཟེར་གི་འདུག་བ། ད་མནའ་སྐྱེལ་གི་ཡོད་བ་ང་ཚོ། མནའ་སྐྱེལ་དུས་ལ་ཡ། ད་ཡང་ཁོ་འགུལ་སྐྱོད་བཏང་དགོས་རེད། འོ་དེ་ཚོ་བྱ་ཚིག་ཐོག་ནས་ཡ་ཞེ་ས་ཟེར་དགོས་རེད། ད་དཔེ་ཆ་ཀློག་ཟེར་དུས་ཞེ་ས་ག་འདྲས་རེད་ཟེར་ན། ཕྱག་དཔེ་ལྗགས་ཀློག་གནང་ཟེར། ཕྱག་དཔེ་ཟེར་དུས་དཔེ་ཆའི་དོན་དག་རེད། དཔེ་ཆའི་གི་ཞེ་ས་རེད། ད་ཀློག་ཟེར་ཡ་དེ་ལྗགས་ཀློག་ཟེར་བ་རེད། ལྗགས་ཟེར་དུས་ལ་ག་རེ་ཞེ་ས་རེད། ལྗགས་ཟེར་ན། ལྗགས་ཟེར་ན་ག་རེ་ཞེ་ས་རེད། ལྕེ་ལྕེ་ཟེར་ད། ལྕེ་ལེ། ཨོ། ལྗགས་ཀློག་གནང་ཟེར་རེད་རེད། ལྕེ་ལེ་རེད། ཕྱག་དཔེ་ལྗགས་ཀློག་གནང་། འོ་དེ་རེད། ད་དེ་གཅིག་བྱས། དེ་ནས་ཡི་གེ་བྲིས། ཕྱག་བྲིས་གནང་། ཕྱག་ཟེར་དུས་ལ་ལག་པ་རེད་བ། ཕྱག་བྲིས་གནང་། བྲིས་ཟེར་དུས་འགུལ་སྐྱོད་བཏང་ནས་བྱེད་དགོས་ར། འོ་དེ་རེད། ད་འདི་ཚོ་དུས་རྒྱུན་དུ་ལ་ཡང་ང་ཚོ་བེད་སྤྱོད་གནང་དགོས་རེད་ད། ཨ་ནི་པཱ་ལགས་ཡིན་ན་ཨ་མ་ལགས་ཡིན་ན་ཨ་ནི་དཔེ་ཆ་ཀློག་གི་འདུག་ན། ཕྱག་དཔེ་ལྗགས་ཀློག་གནང་གི་ཡོད་པས་ཟེར་འདྲ། ཨ་ནི་སོ་སོ་རྒན་ལ་ཡིན་ན་ཕྱག་དཔེ་ལྗགས་ཀློག་གནང་གི་ཡོད་པས་ཟེར་འདྲ། ཕྱག་དཔེ་ཟེར་དེ་ཡིན་གཅིག་མིན་གཅིག་དགོན་པ་གྲྭ་ཚང་གི་ཉར་བསྡད་ཡག་གི་དཔེ་ཆ་དེ་ཡིན་དགོས་ནི་ཡོད་མ་རེད། ཨིན་ཇི་གི་དེབ་ཡིན་ན་འདྲ་ཕྱག་དཔེ་རེད། རེད་བ། ཨང་རྩིས་ཀློག་དེབ་ཡིན་ན་ཕྱག་དཔེ་རེད། ད་ཀློག་དེ་ཡོད་ན་ལྗགས་ཀློག་གནང་། རྒན་ལགས་ཀྱིས་དེ་རིང་ཨང་རྩིས་ཨ་ནི་ཕྱག་དཔེ་ལྗགས་ཀློག་གནང་སོང་ཟེར་ཡག་འདྲ། འོ་དེ་འདྲའི་ལབ་ན་འགྲིག་རེད། དེ་ནས་ཡི་གེ་བྲིས། ཕྱག་བྲིས་གནང་། རྒན་ལགས་ཀྱིས་དབྱིན་ཡིག་ཕྱག་བྲིས་གནང་སོང་། ད་སྐྱེལ་མ་བྱས། ཕེབས་སྐྱེལ་ཞུས། རེད་བ། སྐྱེལ་མ་བྱས་ཟེར་ན། སོ་སོ་གི་སྤུ་གུ་དེ་ཚོ་སློབ་གྲྭ་ལ་ཡ་སྐྱེལ་གི་ཡོད་རེད་བ། དེ་ལ་སྐྱེལ་མ་བྱས་ལབ་དགོས་རེད། དེ་ལ་ཡ་ཕེབས་སྐྱེལ་ཞུས་ཟེར་བ། ད་སོ་སོ་སྤུ་གུ་ལ་ཡ་ཞེ་ས་རྒྱག་མ་རེད་བ། ཡིན་ན་ཡང་མི་ཆེན་པོ་དེ་འདྲའི་ཚོས་སོ་སོ་ནང་ལ་ཡ་མགྲོན་པོ་སླེབས་ཡོང་ན། ཨ་ནི་ཕྱི་ལོགས་ལ་ཡ་ཕར་སྐྱེལ་ཡ་དེ་ལ་ཕེབས་སྐྱེལ་ཞུས་ཟེར་བ་རེད། རེད་མ་རེད། རེད་རྒན་ལགས། རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་ད་ཕྱི་རྒྱལ་ཡིན་ན་འདྲ་ག་པར་ཕེབས་ཀྱི་ཡོད་ན་ང་ཚོ་ཕེབས་སྐྱེལ་ཞུ་གི་ཡོད་ཨ། ཕེབས་སྐྱེལ་ཞུ་གི་ཡོད་རེད་ཞུ་གི་ཡོད་མ་རེད། ཞུ་གི་ཡོད་རེད། ཞུ་གི་ཡོད། ཕེབས་སྐྱེལ་ཞུ་དུས་ག་འདྲས་ཞུ་དགོས་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་ཚུར་ཕེབས་ཡོང་ན་ཕེབས་བསུ་ཞུ་ཟེར་བ་རེད། ད་ཕར་རྒྱ་གར་ལ་ཕེབས་འགྲོ་གི་ན་ཡང་ང་ཚོ་སེར་ཕྲེང་བསྒྲིགས་ནས་ཁ་བཏགས་ལག་པ་འཁྱེར་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད་ཨ། ཕར་ཕེབས་འགྲོ་དུས། དེ་ལ་ཕེབས་སྐྱེལ་ཞུས་ཟེར་དགོས་རེད། ཧ་གོ་སོང་ཨ། གོ་སོང་གོ་མ་སོང་། ཨོ། ཨ་ནི་དེ་ཡིན་དུས་དག་ཆ་དེ་ཚོ་ཏག་ཏག་དགོས་རེད་ད། ཕེབས་སྐྱེལ་ཞུས། འདི། དག་ཆ། ཨོ་དེ་བྱས། དེ་ནས། ག་རེ་རེད་ཁོ་དེ་ཅི་དང་ཡང་མི་ཤ་དེ་ཤི་དེ་རིང་། དེ་ནས་མནའ་སྐྱེལ་ཟེར་འདུག་བ། ད་མནའ་སྐྱེལ་མནའ་སྐྱེལ་དུས་ཧ་གོ་ར། མནའ་སྐྱེལ་དགོས་རེད་བ། མནའ་སྐྱེལ་ཡང་ལའོ་རེད་ཀྱང་། མནའ་སྐྱེལ་དགོས་རེད་ད། ག་རེ་ལབ་ནས་ཇོ་བོ་རིན་པོ་ཆེ་གི་ཡོད་ན་འདྲ། རེད་བ། ད་འདྲ་མི་འདྲ་མནའ་སྐྱེལ་རེད་བ། མནའ་བཞེས་མནའ་བཞེས། ཨོ། དེ་ལ་ཡ་དབུ་མནའ་བཞེས་ཟེར་བ་རེད་ད། ཅིག་རྒན་ལགས་ཀྱིས་ཨ་ནི་དབུ་མནའ་བཞེས་སོང་ཟེར་འདྲ། པཱ་ལགས་དང་ཨ་མ་ལགས་དབུ་མནའ་བཞེས་སོང་ཟེར་འདྲ། རེད་བ། འོ་དེ་རེད། ད་ནི་དེ་ནི་སྐྱེས་པ། ཨ་ནི་ཕྲུ་གུ་སྐྱེས་པ་ཟེར་འདྲ་དེ་རེད། ཤིང་ཏོག་སྐྱེས་པ་ཟེར་འདྲ། ཤིང་སྡོང་སྐྱེས་པ་ཟེར་འདྲ། འོ་དེ་སྐྱེས་པ་དེ་རེད། ད་ཡིན་ན་ཡང་ག་རེ་རེད་ཟེར་ན། དེ་ལ་ཡ་ཞེ་ས་ཤིང་སྡོང་དེ་འདྲ་ལ་ཡ་ཤིང་སྡོང་འཁྲུངས་སོང་ཟེར་དེ་ཁྱོན་ལབ་མ་རེད་ད། ཤིང་སྡོང་སྐྱེས་ཟེར་མ་གཏོགས་གི། ཁྱི་སྤུ་གུ་སྐྱེས་ཁྱི་ཕྲུག་སྐྱེས་ཟེར་ར། ཁྱི་ཕྲུག་སྐྱེས་ཟེར་དུས་ཁྱི་ཕྲུག་འཁྲུངས་ཟེར་དེ་འདྲ་ཡོད་མ་རེད། ཡ་ཡ། ད་དེ་ཞེ་ས་དེ་ག་རེ་རེད། རང་ལས་མཐོ་བ་ཅིག་ལ་རྒྱག་དགོས་ཀྱི་རེད། ད་ཁྱི་དེ་ཚོ་རང་ལས་ཆེ་བ་དང་དེ་འདྲའི་སྤྱིར་བཏང་ལུས་རྟེན་གྱི་ཆ་ནས་བརྩི་གི་ཡོད་མ་རེད། མེད་དུས་ལ། སོ་སོ་ལས་རྒན་པ་དང་ཡོན་ཏན་རྒན་པ་དང་ལོ་རྒན་པ། ཞེ་ས་དེ་ཚོ་ག་རེ་དགོས་རེད། ག་རེ་ལ་རྒྱག་དགོས་རེད་ཟེར་ན། སོ་སོ་ལས་ལོ་རྒན་པ། ཨ་ནི་སོ་སོ་ལས་ཡང་མིན་ན་ཡོན་ཏན་ཆེ་བ། ཡང་མིན་ན་སོ་སོ་ལས་གོ་གནས་ཆེ་བ། འོ་དེ་འདྲས་ལ་ཞེ་ས་རྒྱག་དགོས་རེད། ད་སྐྱེས་པ་ཟེར་དུས་འཁྲུངས་ཟེར་བ་རེད། འཁྲུངས་པ་བལྟམས་པ། འོ་དེ་རེད། འཁྲུངས་ཟེར་དུས་ག་རེ་ཟེར་བ་རེད། སྐུ་འཁྲུངས་པ་དེ་རེད། བལྟམས་ཟེར་དུས་སྐྱེས་པའི་དོན་དག་རེད། སྐུ་བལྟམས་ཏེ་ཟེར་གྱི་འདུག་བ། རྒྱལ་བ་རིན་པོ་ཆེ། འོ། རྒྱལ་བ་རིན་པོ་ཆེ་སྟག་འཚེར་ཡུལ་དུ་སྐུ་བལྟམས་ཏེ་ཟེར་འདྲ། རྒྱལ་བ་རིན་པོ་ཆེ་སྟག་འཚེར་ཡུལ་དུ་སྐུ་འཁྲུངས་ཏེ་ཟེར་འདྲ། ཡབ་ཆོས་སྐྱོང་ཚེ་རིང་དང་། ཡུམ་ག་རེ་རེད། སྐྱབས་མགོན་རིན་པོ་ཆེ་གི་ཡུམ་གྱི་མཚན་ལ་ག་རེ་རེད། བདེ་ཆེན་བཟང་མོ་རེད་པས། ག་རེ། ཡུམ་བདེ་ཆེན་བཟང་མོ། བདེ་ཆེན་བཟང་མོ་མ་རེད་ད། ཡབ་ཆོས་སྐྱོང་ཚེ་རིང་མ་བདེ་ཆེན་བཟང་མོ། ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་ཚེ་རིང་ག་རེ་ཟེར། གཉིས་ཀྱི་སྲས་སུ་སྐུ་འཁྲུངས་ཟེར་འདྲ། གཉིས་ཀྱི་སྲས་སུ་སྐུ་བལྟམས་ཟེར་འདྲ། འོ་དེ་རེད་དེ་རེད། རང་གི་ཁ་ཐུག་དྲན་སོང་། མ་བདེ་ཆེན་བཟང་མོ་ཟེར་མ་རེད་བ་གི་ལ། མ་རེད་མ་རེད་མ་རེད། བདེ་ཆེན་བཟང་མོ་མ་རེད། འོ་དེ་རེད། ད་འགྲོ་ཟེར་རེད་བ། ཚོད། ད་འགྲོ་ཟེར་སོང་ན་ཕེབས་པའི་དོན་དག་རེད། རྒྱལ་བ་རིན་པོ་ཆེ་ཕེབས་སོང་། རྒྱལ་བ་རིན་པོ་ཆེ་ཕེབས་ཀྱི་འདུག་ཕེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་སོང་ཟེར་ཡ་འདྲ། འགྲོ་ཟེར་ཡ་འདྲ། རེད་བ། རྒན་ལགས་ཕེབས་ཀྱི་འདུག་རྒན་ལགས་འགྲོ་གི་འདུག་རྒན་ལགས་སློབ་ཚན་ལ་འགྲོ་གི་འདུག་རྒན་ལགས་སློབ་ཚན་ལ་ཕེབས་ཀྱི་འདུག་རྒན་ལགས་སློབ་ཚན་ལ་ཆིབས་བསྒྱུར་གནང་གི་འདུག་ད་ཞེ་ས་རྒྱག་ཤེས་པ་དགོས་རེད་ད། དེ་བྱས། ད་དགའ་ཟེར་དུས་སེམས་ནང་ལ་དགའ་བའི་དོན་དག་རེད་བ། སེམས་ནང་ལ་དགའ་བའི་དོན་དག་ཨ་ནི་ཐུགས་མཉེས། དགེ་རྒན་གྱི་ཐུགས་མཉེས་ནས་ཟེར་བ། ཐུགས་མཉེས་ནས་ང་ལ་བྱམས་པོ་གནང་སོང་ཟེར་ན། ཐུགས་མཉེས་ཟེར་དུས་སེམས་དགའ་བའི་དོན་དག་རེད། ཁྱོད་རང་ཨང་རྩིས་སྦྱོང་ཚན་ཡག་པོ་བཟོ་ན་ཨ་ནི་དགེ་རྒན་གྱི་ཨང་རྩིས་དགེ་རྒན་གྱི་སེམས་དགའ་ནས་བྱམས་པོ་གནང་ཟེར་ན། དགེ་རྒན་ཨང་རྩིས་དགེ་རྒན་ཐུགས་མཉེས་ནས་ང་ལ་བྱམས་པོ་གནང་སོང་ཟེར་འདྲ། ཡང་མིན་ན་ཨང་རྩིས་དགེ་རྒན་ཐུགས་དགྱེས་ནས་ང་ལ་བྱམས་པོ་གནང་སོང་ཟེར་འདྲ། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ནས་བོད་མི་མང་ལ་ཨ་ནི་སློབ་གསོ་བཀའ་སློབ་གནང་སོང་ཟེར་འདྲ། འོ་དེ་རེད། མཉེས། དགྱེས་ཟེར་ན་ད་དགའ་བའི་དོན་དག་རེད་ད། ད་འདི་ཚོ་ཐོག་ལ་ཡང་ང་ཚོ་གི་ཚིག་གྲུབ་དང་དེ་འདྲ་སྙིང་རྗེ་མོ་དེ་འདྲའི་བཟོ་ཤེས་པ་དགོས་རེད་ད། ད་ད་ལྟ་ང་ཚོ་འཛིན་གྲྭ་བཞི་པ་སླེབས་ཚར་རེད། ཞི་མོ་ཞེས། ཞི་མོ་ཞེས། གད་མོ་བགད། གད་མོ་བགད། གད་མོ་བགད་པའི་དོན་དག་གད་མོ་བགད་ཟེར་དུས་ཧ་གོ་གི་རེད་བ། ཧ་གོ་གི་ཡོད་རྒན་ལགས། གད་མོ་བཞད། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཚོར་ཆེན་པོ། དགྱེས་ཟེར་དུས་དགའ་བའི་དོན་དག་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཚོར་ཆེན་པོ་ཞི་མོ་བཞད་སོང་ཟེར་འདྲ། རེད་བ། དཔེར་ན་འདི་ནས་མར་ཆ་ཚང་མར་འགྲོ་ན། རྒྱལ་བ་རིན་པོ་ཆེ་སུད་སིར་ཆིབས་བསྒྱུར་གནང་སྟེ་ཐུགས་དགྱེས་ཉམས་ཆེན་མོ་ཨ་ནི་ཞི་མོ་བཞད་གནང་གི་འདུག་ཟེར་འདྲ། འདི་མར་ཆ་ཚང་བཟོ་གི་ཡོད་ན་དེ་རེད། ད་མཁྱེན། ཤེས་པ་ཟེར་དུས་མཁྱེན་པ་རེད། ད་ང་ཚོ་གི་ཁོ་ཨང་རྩིས་ཤེས་ཀྱི་ཡོད་རེད་ཟེར་ན། ཁོ་ཨང་རྩིས་མཁྱེན་གྱི་ཡོད་རེད། ཨང་རྩིས་མཁྱེན་པ། ཨོ། ཨང་རྩིས་ཤེས་པ། ཨང་རྩིས་མཁྱེན་པ། རེད་བ། ཁོ་གི་བོད་ཡིག་ཤེས་ཀྱི་ཡོད་རེད་ཟེར་ན། རྒན་ལགས་ཀྱིས་བོད་ཡིག་མཁྱེན་གྱི་ཡོད་རེད། ད་ང་ཚོ་ནམ་རྒྱུན་ལ་ཡ་སྐད་ཆ་བཤད་ཀྱི་ཡོད་བ། རྒན་ལགས་ཀྱིས་བོད་ཡིག་བོད་སྐད་མཁྱེན་གྱི་ཡོད་དམ་ཟེར་ན། ཤེས་ཀྱི་ཡོད་དམ་ཟེར་སྐད་ཆ་རེད། ད་འདི་ཚོ་ཆ་ཚང་བྱ་ཚིག་རྐྱང་རྐྱང་རེད་ད། བྱ་ཚིག་ཞི་མོ་བཞད་ཟེར་དུས་ལ། གད་མོ་བགད་དུས་འགུལ་སྐྱོད་བཏང་དགོས་རེད་དགོས་མ་རེད། དགོས་རེད། འགུལ་སྐྱོད་བཏང་དགོས་རེད་རྒན་ལགས། ཨོ། དེ་བྱས་མཁྱེན་ཟེར་དེ་བྱ་ཚིག་རེད་དེ་རེད། ད་བསྡད། བསྡད་པ་བ་ས་ད་བསྡད་ད་བསྡད་པ། བཞུགས་པ་བ་ཞབས་ཀྱུ་ག་ས་བཞུགས་པ་རེད་ད། བཞུགས་པ། ཁྱེད་རང་མཐོང་གི་མི་འདུག་ག་རེ་ཡར་འགྲོ་ཡས་ཡོད་རེད། ད་དེ། འདི་འོག་ལ་རྒྱུགས་སུ། བཞུགས་པ། བསྡད་པ་ཟེར་དུས་བཞུགས་པའི་དོན་དག་རེད། བསྡད་དུས་འགུལ་སྐྱོད་བཏང་དགོས་རེད་དགོས་མ་རེད། དགོས་རེད་རྒན་ལགས། འགུལ་སྐྱོད་མ་གཏོང་གི་ལྷུང་མི་རེད། རིལ་ལྷུང་མི་རེད། ཨ་ནི་གྱོན་པ། རེད་བ། གྱོན་པ་དུག་ལོག་གྱོན་པ། གྱོན་པ་ཟེར་ན། ད་གྱོན་པ་ཟེར་དུས་ལ་དུག་ལོག་གྱོན་པ་དེ་རེད། དེ་ལ་ཡ་ག་རེ་རེད། མནབས་པ། མནབས་པ། མནབས་པ་ཟེར་དུས་གྱོན་པའི་དོན་དག་རེད། ད་དུག་ལོག་གྱོན་པ་ཟེར་དུས་ལ་ཞེ་ས་ག་འདྲས་སེ་རྒྱག་དགོས་རེད། མནམས་པ། མནབས་པ་རེད་ད། མནབས་པ་ཟེར་དུས་གྱོན་པའི་དོན་དག་རེད། མནབས་པ། ཡ། སྐུ་ཞབས་ཀྱིས་བསྣམས་སོང་། རིན་པོ་ཆེས་བསྣམས་སོང་ཟེར། བསྣམས་སོང་ཟེར་དུས་ཁྱེར་བའི་དོན་དག་རེད་ད། རིན་པོ་ཆེ། མནབས་པ་ཟེར་ད། རིན་པོ་ཆེས་བསྣམས། བསྣམས་པ། ད་དུག་ལོག་གྱོན་སོང་ཟེར་ན་ཞེ་ས་ག་འདྲ་རྒྱག་དགོས་རེད། དུག་ལོག་ཟེར་ན། དུག་ལོག་ཟེར་ན། དུག་ལོག་ཟེར་ན་ཞེ་ས་ག་རེ་རེད། ན་བཟའ། གོས་ལབ་ན་ན་བཟའ་རོ། ན་བཟའ་རེད། འོ་དུག་ལོག་ཟེར་ན་ན་བཟའ་རེད། ན་བཟའ་མནབས་པ། གྱོན་པ་ཟེར་ན་མནབས་པ་རེད། ན་བཟའ་མནབས་པ། ན་བཟའ་མནབས་པ། རྒྱལ་བ་རིན་པོ་ཆེ། ན་བཟའ་མནབས་པ། ན་བཟའ། ན་བཟའ་མནབས་པ་ཟེར་འདྲ། རྒན་ལགས་ཀྱིས་ན་བཟའ་འོག་འཇུག་མནབས་པ་ཟེར་འདྲ། ཨོ་དེ་རེད། མནབས་པ་ཟེར། གྱོན་པ་ཟེར་དུས་འགུལ་སྐྱོད་གཏོང་དགོས་རེད་བ། མནབས་པ་ཟེར་ཡ་དེ་འགུལ་སྐྱོད་གཏོང་དགོས་རེད། ད་ངུ་བ། ངུ་བའི་གི་ཞེ་ས་ལ་བཤུམ་པ་རེད། ཐུགས་སྐྱོ་ནས་བཤུམ་སོང་ཟེར་རེད་བ། འོ་དེ་རེད། ད་ཤི་བ། ད་མི་ཤི་སོང་ཡོད། ཤི་བ། གྲོངས་པ། སྐུ་གཤེགས་པ། འོ་དེ་རེད། ད་ཞེ་ས་ལ་ཡ་སྐུ་གཤེགས་པ་ཟེར་གི་རེད། མྱ་ངན་ལས་འདས་པ་ཟེར་ན་ལ་གི་རང་ཡིན། མྱ་ངན་ལས་འདས་པ་ཟེར་ན་སྐུ་གཤེགས་པ་ཟེར་འདྲ་དེ་ཚོ་གཅིག་པ་གཅིག་པ་ནོ་རེད། ད་བསད་པ། མི་གཞན་དག་གིས་བསད་སོང་ན་བཀྲོངས་པ། ཁོ་བཀྲོངས་པ་རེད། མི་གཞན་དག་གིས་བསད་པ་རེད་ཟེར་ན་བཀྲོངས་པ་རེད། འོ་དེ་བྱས། བརྗེད་པ་ཟེར། ད་ང་ཚོ་གི་ཅ་ལག་ཅིག་དེ་རིང་སློབ་ཚན་ཡོང་དུས་ལ་ཡ་སྨྱུ་གུ་འབྲི་དེབ་ཁྱེར་ཡ་བརྗེད་འདུག་ཟེར་ན་བསྙེལ་བ། རྒན་ལགས་ཀྱིས་དེ་རིང་སློབ་ཁྲིད་ཀྱི་དཔེ་དེབ་བསྣམ་རྒྱུ་བསྙེལ་འདུག་ཟེར་ན་བརྗེད་འདུག་ཟེར་བ་རེད། ཐུགས་བསྙེལ་བ། བསྙེལ་བ། བརྗེད། བརྗེད། འོ་བསྙེལ་བ། བརྗེད་པའི་དོན་དག་རེད། ད་བཤད་པ་ཟེར་ན་གསུང་བ། དེ་རེད། གསུང་བ། དགེ་རྒན་གྱི་བཀའ་སློབ་གསུང་བ། ཉན་པ་ཟེར་དུས་གསན་པ། སློབ་ཚན་ལ་ཡག་པོ་གསན་ཡིན་ཟེར་དོ། འོ་དེ་རེད། ཨ་ནི་དགེ་རྒན་གྱིས་ངས་ཞུས་པའི། དཔེར་ན་དགེ་རྒན་འདྲ་ཅིག་ཡིན་ན་ལ་ཡ། ཨ་ནི་ཕ་མ་འདྲ་ཅིག་ཡིན་ན། ངས་ཞུས་པའི་སྐད་ཆ་རྣམས་ཕ་མ་གཉིས་ཀྱིས་ཡག་པོ་གསན་སོང་ཟེར། གསན་ཡིན་ཟེར་དུས་ཉན་པའི་དོན་དག་རེད། གསན་པ། ད་ཉལ་བ། གཟིམ་པའི་དོན་དག་རེད། གཟིམ་པ། ཨ་ནི་འཐུང་བ་ཟེར་དུས་བཞེས་པ། བཞེས་པ། ཇ་བཞེས་པ། ཆུ་བཞེས་པ། འཐུང་བ། བཞེས་པ། འོ་དེ་རེད། འཐུང་བ། ཆུ་འཐུང་བ། ཇ་འཐུང་བ། འོ་དེ་རེད། ན་བ་ཟེར་དུས་སྙུང་བ། སྙུང་བ། འོ་དེ་རེད། ད་དེ་རིང་གི་སློབ་ཚན་འདི་ད་དེ་རིང་ཉུང་ཉུང་རང་རེད། དེ་རེད། སང་ཉིན་འདི་ནས་མར་སྦྱང་ཚན་དང་འདི་ཚོ་རེད། ཡིན་ན་ཡང་སང་ཉིན་ང་ཚོ་འདིའི་ཐོག་ལ་ཡང་བསྐྱར་ང་ཚོ་གི་ཕར་ཚུར་སྐད་ཆ་བཤད་ཀྱི་ཡིན་རེད་བ། ལགས་ལགས། ལགས་སོ་རྒན་ལགས། ད་ལྟ་འདི་བྱ་ཚིག་དེ་ཚོ་ཧ་གོ་དགོས་རེད་ད། ད་བེད་སྤྱོད་བཏང་དགོས་རེད་ད། ལགས་སོ། བེད་སྤྱོད་ཁྱོན་ནས་མ་བཏང་ན་ཨ་ནི་ང་ཚོ་ཁྱོན་ནས་སློབ་སྦྱོང་ཆ་ཚང་ཀློག་དེབ་ནང་ལུས་འགྲོ་ཉེན་ཁ་ཡོད་རེད་ད། ལགས་ལགས། ལགས་སོ་རྒན་ལགས། བེད་སྤྱོད་མང་པོ་བཏང་དགོས་རེད། སོ་སོ་ཕ་མ་ལ་ཡ་བེད་སྤྱོད་བཏང་དགོས་རེད། ལྷག་པར་དུ་ཕ་མ་ལ་བེད་སྤྱོད་བཏང་། དགེ་རྒན་ལ་བེད་སྤྱོད།